ཡང་ད་དེ་རིང་ང་ཚོ་སྲིད་པ་ཆགས་པའི་ལྷ་དགུ་ཡི་ནང་ནས། དེ་ནས་འོད་ལྡན་གོང་རྒྱལ་ཞེས་པ་ད་འོད་ལྡན་གོང་རྒྱལ་གྱི་མདུན་ལ་འགྲོ། དེ་ནས་འོད་ལྡན་གོང་རྒྱལ་ཞེས་པ་འདི། སྲིད་པ་ཆགས་པའི་ལྷ་དགུ་ཡི་ནང་ནས་ད་ཡབ་འོད་ལྡན་གོང་རྒྱལ་ད་སྲིད་པ་ཆགས་པའི་ལྷ་གི་ཡབ་ཕ་ནི་ཟེར་གི་ར། འོད་ལྡན་གོང་རྒྱལ་ཞེས་པ་འདི་རེད་གི། དེ་ནས་འོད་ལྡན་གོང་རྒྱལ་ཞེས་པ་འདི་ཡོད་ས་གི་ས་ཆ་དེ། ད་ལྟ་ང་ཚོ་ལྷོ་ཁ་གི་འདི་ཟུང་རུ་རྫོང་ཚོ་དེ་ད། ཟུང་རུ་རྫོང་དེ་ན་འདི་འོལ་ཁ་ཆུང་གླིང་གི་དགོན་པ་ཚོ་རྗེ་རིན་པོ་ཆེ་གི་ད། དེ་ན་ཚ་བ་འབུམ་ཐེངས་30་གཏོང་ན་མེ་འབྲང་འབུམ་ཐེངས་30་འདྲ་ཅིག་ཕུལ་ས་ད། དེ་འདྲ་གི་འོལ་ཁ་ཆུང་གླིང་དགོན་པ་ཚོ་བྱས་ས་དེ་དགོན་པ་དེ་གི་ད་ཡར་རྒྱ་རི་གི་སོ་འདྲ་རེད་གི། ད་དེ་རྒྱ་རི་དེ་ལ་ཕར་རྒྱ་ལ་ཕར་རྒྱ་ཕར་འགྲོ་དེ་དེ་ལ་ད་དེ་ལ་ཕར་རྒྱ་དེ་ན། དེ་ནས་འོད་ལྡན་གོང་རྒྱལ་ཞེས་པའི་གི་ད་རི་འདི་ཡོད་ཀྱི་དེ་འདྲ་ཟིག་རེད་འདུག། དེ་ནས་ལམ་འདྲ་ཡིན་ན། ད་སྤྱིར་བཏང་གི་ལམ་འདི་འདྲ་འདྲ་མ་ར་ས་ལམ་འདྲ་ཙིག་གི་ར་དེའི་ཙིག་ག་འདྲ་རི་རི་ཤིན་ཏུ་ནས་ཅུང་མཐོན་པོ་ཟིག་རེད་འདུག་གི། དེ་ནས་ད་ལམ་འདི་བརྒྱུད་དེ་ནས་འགྲོ་དེ་དེ་ལ་ད་ལ་ཕར་རྒྱ་ངོ་ལ་ཕར་ཐང་དེ་དེ་ལ་དེ་ནས་འོད་ལྡན་གོང་རྒྱལ་དེ་རེད་འདུག་གི། ད་འདི་རི་ཆེས་མཐོན་པོ་མཐོ་བ་དེ། ད་འོད་ལྡན་གོང་རྒྱལ་ཟེར་གྱི་དེ་སྲིད་པ་ཆགས་པའི་ལྷ་དགུ་ཡིན་ནོ་འོད་ལྡན་གོང་རྒྱལ་ཟེར་གྱི་འདི་རེད། དེ་ནས་རི་འདི་གི་ངོས་དེ་ལ་ད་སྒྲོལ་མ་ལྷ་21་དང་ནི་དེ་བཞིན་དུ་བཀྲ་ཤིས་རྟགས་བརྒྱད་དང་རྒྱལ་སྲིད་སྣ་བདུན་ལ་སོགས་པ་དེ་ཚོ་ཐམས་ཅད་ཆ་ཚང་བ་དེ་ནས་རང་བྱོན་མཇལ་རྒྱུ་ཡོད་ཟེར། འོ་ད་གནས་ཡིག་གི་ནང་ལ་དེ་འདྲའི་བཤད་སྲོལ་ཡོད་པ་དེ་རེད་གི། དེ་ནས་ད་འོད་ལྡན་གོང་རྒྱལ་ངོ་མ་གི་འདི་གི་རྩ་དེ་ན་ཐང་ཚོད་དུ་ད་རླངས་འཁོར་ཚི་ཟི་ཟི་ལ་ཕལ་ཆེར་ང་ཚོ་ལེ་བ་ཟི་ལ། ལེ་བ་700ཡོད་ས་རེད་པ། ད་དེའི་ཡར་མར་ཚང་ཟིག་གི་མ་གི་རི་ཁུག་དེ་ན་མར་རླངས་འཁོར་དེ་བཞག་ཚར་དེ་དེ་ལ་ད་ང་ཚོ་འདི་ནས་ཡར་འོད་ལྡན་གོང་རྒྱལ་མདུན་དེ་ན་ཡར་ད་རྐང་ཐང་འགྲོ་དགོས་ཀྱི་དེ་འདྲ་ཟིག་རེད་འདུག། དེ་ནས་འོད་ལྡན་གོང་རྒྱལ་གི་ད་མདུན་ཡོད་ཕུ་ངོ་མ་ཡར་ལ་ཐང་ཚར་དེ་དེ་ལ་ད་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་བརྩམས་ས། དེ་ནས་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་དེ་ནས་ཞལ་གཟིགས་ས་ལ་སོགས་པ་ད་གནས་མཆོག་དེ་ཚོ་ཐམས་ཅད་ད་འོད་ལྡན་གོང་རྒྱལ་གི་མདུན་ངོ་མ་ལ་ཡོད་ཀྱི་དེ་འདྲ་ཟིག་རེད་འདུག། དེ་ནས་འདི་ན་ད་རྗེ་རིན་པོ་ཆེ་གི་སྒྲུབ་ཁང་ཟེར་འདྲ་ཆེ་ལྷ་ཁང་གི་སོགས་འདྲ་དེ་འདྲ་ཆ་ཚང་བ་དེ་འདི་ལ་མཇལ་རྒྱུ་འདུག། རེད་དེ་གོ་ཡིན་ནའང་ད་ད་ལྟ་ང་འགྲོ་དུས་ཀྱི་དང་རྒན་མེད་མི་ལས་མི་ཤེས་མ་གཏོགས་མི་འདི་ན་ཆེ་ཚངས་པ་ཡོད་དེ་ལས་ཟེར་འདྲ་དེ་འདྲ་ཆ་ཚད་གང་ཡང་དེ་ནས་མཐོང་རྒྱུ་མེད་པ། འོ་ད་དེ་འདྲའི་ཟིག་རེད་འདུག། ད་ཤིན་ཏུ་ནས་ཀྱང་ས་ཆ་སྐྱིད་པོ་རེད། ད་ཡོང་ནས་རི་ཟིག་ཉལ་དུ་རི་ཆེས་མཐོ་བ་འདི་དེ་ནས་འོད་ལྡན་གོང་རྒྱལ་གི་ད་རྩེ་མོ། སྲིད་པ་ཆགས་པའི་ལྷ་དགུ་གི་ནང་འོད་ལྡན་གོང་རྒྱལ་གི་རྩེ་མོ་དེ་རེད། དེ་ནས་ཡར་གྱི་འགྲོ་བ་ད་རྗེ་རིན་པོ་ཆེ་གི་འདིའི་ཕུར་དེ་ནས་ཁོང་རང་གི་དེ་ནས་རྟེན་འབྲེལ་བསྟོད་པ་བརྩམས་དེ་ཚེ་འོས་ཀྱི་ཁོང་རང་གི་འཁོར་དག་པ་སྣང་བརྒྱད། རྗེ་རིན་པོ་ཆེ་གི་ད་སློབ་མ་ཡོད་ན་མེད་ན་གི་དེ་ནས་འཁོར་དག་པ་སྣང་བརྒྱད་ཚོ་གི་དེ་ལ་ད་ཆོས་ཀྱི་འཁོར་ལོ་བསྐོར་ས་འོ་ད་ས་ཆ་དེ་ཡིན་ཟིག་གི། དེ་ནས་རྗེ་རིན་པོ་ཆེ་གི་ད་གསུང་པ་གི་ནང་ང་ཚོ་རྟེན་འབྲེལ་བསྟོད་པ་ཚོ་བྱས་ཡོད། འོ་ད་རྟེན་འབྲེལ་བསྟོད་པ་བརྩམས་ས་དེ་གི་འདི་རེད་གི། དེ་ནས་འདི་གི་ཕུ་དེ་ན་ད་ང་ཚོ་གི་སྒྲུབ་ཆུ་ཚོ་གི་ར་རྗེ་རིན་པོ་ཆེ་གི་སྒྲུབ་ཆུ་ཤིན་ཏུ་ནས་ཀྱི་སྒྲུབ་ཆུ་རྩ་ཆེན་ཡོད་ཀྱི་དེ་འདྲ་ཟིག་རེད་འདུག། ད་ཁྱེད་རྣམ་པ་ད་ལྟ་ཡོད་ནས་ལྷ་ཁང་རེ་ཅིག་མཇལ་འདུག་འདུག། དེ་ལྷ་ཁང་མཇལ་འདུག་གི་འདི་གི་སྒོ་དེ་ན་ད་ཡ་ཁ་ཅིག་ང་ཚོ་གི་ཇོ་དར་འདྲ་འཐེན་བཞག་ཟིན་འདི་འདྲ་ཡིན་ན་རྗེ་རིན་པོ་ཆེ་གི་བཞུགས་ཁྲི་རེད་འདུག། ད་འདི་ནས་ང་ཚོ་ཁྲི་ཟིན་འདུག་འདི་རྗེ་རིན་པོ་ཆེ་གི་བཞུགས་ཁྲི་དངོས་དེ་ཡིན་ཟིག་གི། ད་འདི་གི་སྟེང་ནས་ཁོང་རང་གི་འཁོར་དག་པ་སྣང་བརྒྱད་ལ་ཆོས་ཀྱི་འཁོར་ལོ་བསྐོར་བ་དེ་འདྲ་མཛད་ཡོད་ཟིག་གི། དེ་ནས་འདི་གི་ནང་དེ་ན་ད་རྡོ་གི་ངོས་དེ་ན་ཅིག་ལ་ལུག་རྗེ་རིན་པོ་ཆེ་གི་ད་ཞལ་རྗེས་རེད་ཟེར་མི་འདྲ། ཡང་ན་ཅིག་ཡི་དམ་ལྷ་ཡི་རང་བཞིན་རེད་ཟེར་ན་ད་ཅིག་བཤད་སྲོལ་འདྲ་མིན་སྣ་ཚོགས་ཉན་དུ་ཡོད་ས་རེད། འདི་ན་ཅིག་གཟུངས་ཁང་འདྲ་ཅིག་གི་འདུག། འདི་འདྲ་ཡིན་ན་ད་རྗེ་རིན་པོ་ཆེ་ཁོང་རང་དེ་བཞུགས་ས་དེ་ཡིན་ཟིག་གི། ད་འཁོར་དག་པ་སྣང་བརྒྱད་ལ་ཆོས་གསུངས་ས། འདི་ལྷ་ཁང་རྙིང་པ་རྙིང་པ་སྔན་ཆད་ཀྱི་དེ་ནི་ལྷ་ཁང་དེ་འདྲའི་ཚོ་ལྷག་བསྡད་ཟིག་རེད་འདུག། དེ་ནི་ལྷ་ཁང་གི་གཡས་ཚུགས་ངོས་དེ་ནས་ཕར་རྒྱག་འགྲོ་དུས་དེ་ལ་ད། འདི་ནས་ཕར་ད་རྗེ་རིན་པོ་ཆེ་ཁོང་རང་གི་ངོ་མ་རྟེན་འབྲེལ་བསྟོད་པ་བརྩམས་ས་དེ་ཕར་སྲིད་ཤོད་ངོས་ལ་རེད་འདུག་གི། ད་འདི་སྲིབ་ངོས་ལ་ཕར་རེད་འདུག་གི། ད་འདི་ན། འདི་མཆོད་པ་བཤམས་ཡོད་ས་གི་རྩ་བ་འདི་ན་འདྲ་ཡིན་ན། འདི་མཆོད་པ་བཤམས་འདི་སུ་འདི་འདྲ་ཡིན་ན། ད་རྗེ་རིན་པོ་ཆེ་ཁོང་རང་གི་དེ་ནས་སྒྲུབ་ཆུ་ད་ཨ་ར་པ་ཙ་གི་སྒྲུབ་ཆུ་བཟོ་ཡི་དེ་འདི་ཡིན་ཟིག་གི། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་དངོས་སུ་ཞལ་གཟིགས་འདི་ནས་མར་ད་སྒྲུབ་ཆུ་འདི་དེ་ནས་ཨ་ར་པ་ཙ་སྒྲུབ་ཆུ་བཟོ་དེ་བཟོ་ཟིག་གི། ད་འདི་ནས་ང་ཚོ་མཆོད་པ་ཕུལ་གྱི་ཟེར་འདྲ་ཆུ་ཁོལ་གྱི་ཟེར་འདྲ་དེ་འདྲ་མཛད་ན་ཤིན་ཏུ་ནས་ཀྱང་ད་ཆུ་འདི་དེ་ནས་བྱིན་རླབས་ཅན་ཡིན་བཟོ་དེ་འདྲ་བཤད་སྲོལ་ཟིག། དེ་ནས་འདི་སྤྱིར་བཏང་གི་འདི་གི་ད་ལྷ་ཁང་ནང་ཧ་ལམ་ཆུང་ཆུང་བཟོ་རྒྱུ་འདི་ཚོ་ཐམས་ཅད་ལ་ཡར་མཆོད་པ་ཕུལ་མཁན་འདྲ་ཁུ་རག་གི་མི་དེ་ཚོ་ཐམས་ཅད་ད་སྡེ་བ་གི་ཅིག་འོང་རེ་འོང་རེ་འདྲ་ཚེ་སྐབས་འགའ་རེ་མཆོད་པ་ཕུལ་ཡ་དེ་འདྲ་ཚོ་ཉེ་འོང་འོང་འདུག་སོ་ཟེར་ཏེ། ཡིན་ནའང་ད་ལུང་པ་འདི་གི་ནང་དེ་ལ་དུས་རྒྱུན་པ་དེ་ནས་མི་འདུག་གི་ཟེར་འདྲ་ཚངས་པ་བཞུགས་གི་ཟེར་འདྲ་དེ་འདྲ་མི་འདུག། ད་རྒན་མི་འདུག། དེ་ནས་དབྱར་ཁ་འོ་སོ་མི་ཤེས། ནི་ང་ཚོ་འདི་ལ་ཐང་འདི་དེ་ལ་ད་འདི་ནས་ཁྱོད་ཀྱི་ཡ་མཆོད་པ་འདྲ་ཕུལ། དེ་ནས་ཨ་ར་པ་ཙ་གི་སྒྲུབ་ཆུ་བཟོ་གི་ར། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་དེ་ནས་སྒྲུབ་ཆུ་བཟོ་དགོས་ནི་ར། ཡང་ན་རྗེ་རིན་པོ་ཆེ་གི་སྒྲུབ་ཆུ་དེ་ཁུར་དེ་བཟོས་ཚར་དུས་ད་ཕར་སྲིད་ཤོད་ཀྱི་དེ་ནས་གོང་འདི་ད་འདི་གོང་ལ་འདི་ནས་ཕར་རྒྱག་འགྲོ་དུས་དེ་ལ་དེ་ནས་རྗེ་རིན་པོ་ཆེ་གི་ད་རྟེན་འབྲེལ་བསྟོད་པ་བརྩམས་ས་ངོ་མ་དེ་ད་འདི་ན་རེད་གི། འདི་སྲིད་ཤོད་ངོས་འདི་ན། རྟེན་འབྲེལ་བསྟོད་པ་བརྩམས་ས་དེ་འདི་སྒྲུབ་ཕུག་ནང་རེད་གི། ད་འདི་ནང་དེ་ནས་འདི་ད་བྲག་ཁུང་ཟིག་གི་ནང་ན་གཉའ་ཟིག་ཡར་ལོང་དགོས་ན་ག་ཆི་ཟིག་གི་རོ་གི་དོན་དུ་ཡར་ལོང་འདྲ་མི་ལོ་སོང་ཙང་ཧ་ལམ་མར་འདུག་འདི་དུས་དེ་ལ་ཧ་ལམ་འདུག་ལོ་ས་དེ་འདྲ་ཟིག་རེད་གི། ད་འདི་གི་ནང་ནས་དེ་ནས་ད་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་དེ་ད་འདི་ནས་བརྩམས་ཀྱི་འོ་དེ་འདྲ་ཡིན་སོང་ཟིག། ད་ཤིན་ཏུ་ནས་ཀྱི་སྒྲུབ་ཕུག་བྱིན་རླབས་ཅན་འོ་ད་དེ་འདྲ་ཟིག་ཡིན་སོང་གི། དེ་ནས་ད་རྗེས་མ་གནས་སྐོར་འགྲོ་གི་ནང་འདི་ཚོ་ཐམས་ཅད་ཅིག་མཇལ་ན་ཡག་པོ་ཡོད་ས་རེད། ང་ད་དེ་འདྲའི་འདྲ་རེད་འདུག་ཨ། ད་སྒྲུབ་ཕུག་གི་ཚུལ་ནི་ཡང་ད་ལྟ་འདྲ་རེད་ཡོད། ཡོད་བའོ་དེ་ན་རེད་གི་ཡོད་ད། ཁོ་ལ་སི་ད་ང་ཚོ་མྱི་ཟིག་ཡིན་ན་ཡག་འཛི་ལོ་ཚ་ཟིག་མ་གཏོགས་པར། ཤི་རེ་སྤྲང་མ་ཟིག་ད་སྒྲིབ་པོ་ཡ་རྒྱ་ཆེན་པོ་དེ་འདྲ་རྩ་བ་ཉིད་ནས་མིན་གི་ད། ད་འདི་གི་ནང་ནས་ཁོང་རང་གི་དེ་ནས་རྟེན་འབྲེལ་བསྟོད་པ་བརྩམས་དེ་མཛད་ལེ་རེད། འོ་ད་དེ་འདྲ་ཤེས་སོང་འདུག།